རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་25་དང་ཕྱི་ལོ་2024་ལོའི་ཟླ་བ་11་པའི་ཚེས་25་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་ལ། དཔལ་ལྡན་ཚོགས་གཙོ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་དབྱིན་ཡུལ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་། དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་བཅས་སོ་སོར་མཇལ་འཕྲད་གནང་བའི་སྐོར་དང་། རྟ་དབང་གནས་སྐོར་ཞེས་པའི་བོད་དོན་གོ་རྟོགས་ལས་འགུལ་ཐེངས་13་པའི་དབུ་འབྱེད་མཛད་སྒོར་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས་ཕེབས་ཞུགས་གནང་བའི་སྐོར། ཐའེ་ཝན་དུ་ཉིན་གྲངས་གཉིས་ཀྱི་རིང་ལ་གངས་ལྗོངས་གླེང་སྟེགས་ཞེས་ཕྱི་ལོ་2024་ལོའི་ཐུན་མོང་གི་གཞི་རྟེན་འཚོལ་བའི་རྒྱལ་སྤྱིའི་བོད་དོན་བགྲོ་གླེང་ཚོགས་འདུ་འཚོགས་པའི་སྐོར། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཅོན་ཏ་ར་བོད་ཁྱིམ་སློབ་གྲྭ་དབུ་བརྙེས་ཏེ་མི་ལོ་20་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་ཕེབས་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཉེ་ལམ་ཕྱི་ཚེས་18་ནས་དབུ་འཛུགས་ཀྱིས་དབྱིན་ཡུལ་དང་སི་ཀོཊ་ལན་དུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་ལྟར། ཕྱི་ཚེས་20་ཉིན་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་སྣེ་ཁྲིད་འོག་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས་བཅས་ལས་གྲུབ་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་དབྱིན་ཡུལ་གཞུང་གི་སློབ་སྟོན་པ་སྐུ་ཞབས་ཌེ་བིད་ཊོ་རེན་སི་ལགས་དང་མཇལ་འཕྲད་ཀྱིས་དབྱིན་ཡུལ་གཞུང་གི་འཛིན་སྐྱོང་གི་འགྲོ་སྟངས་དང་། དབུས་གཞུང་དང་རང་སྐྱོང་གཞུང་སོ་སོའི་དབར་ལ་འབྲེལ་ལམ་གནང་ཕྱོགས། དབུས་དང་ས་གནས་ཀྱི་སྲིད་བྱུས་གཅིག་མཚུངས་ཡོང་ཐབས། རྩོད་རྙོག་སེལ་ཐབས་ཀྱི་ཐབས་ལམ་སོགས་ཀྱི་ཐད་ལ་རྒྱུས་ལོན་གནང་འདུག་ཕྱོགས་མཚུངས་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་དབྱིན་ཡུལ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་སྐུ་ཞབས་ཌེན་ཀར་ཏན་ལགས་དང་གྲོས་ཚོགས་འཐུས་མི་སྐུ་ཞབས་བྷི་ལེར་མེག་ཌོ་གལ་ལགས་བཅས་དང་མཇལ་འཕྲད་ཀྱིས་རྒྱལ་སྤྱིའི་འབྲེལ་ལམ་ཐོག་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་འགན་འཁྲི་དང་རྒྱལ་སྤྱིའི་གྲོས་ཚོགས་ཀྱི་ཚོགས་ཆུང་གཞན་ཁག་དང་འབྲེལ་ལམ་གནང་ཕྱོགས། བོད་ཀྱི་གནད་དོན་དེ་དབྱིན་ཡུལ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་སྲིད་བྱུས་ནང་ལ་འཇུག་ཐབས་ཐོག་ལ་བཀའ་བསྡུར་གནང་འདུག་གཞན་ཡང་ཉིན་དེ་ལ་དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་དང་ལྷན་དུ་བོད་དོན་ཐོག་ལ་རྒྱབ་སྐྱོར་གྱི་མཉམ་ལས་གནང་ཕྱོགས་དང་བོད་དོན་ཞུ་སྐུལ་གྱི་ཐབས་ལམ། རྒྱ་ནག་དམར་ཤོག་གི་གཅིག་སྡུད་དབང་འཛིན་འོག་བོད་དང་ཧོང་ཀོང་ཡུ་གུར་མི་རིགས་བཅས་ཀྱི་དཀའ་སྡུག་མྱངས་དང་མྱོང་བཞིན་པའི་སྐོར། འགྲོ་བ་མིའི་ཐོབ་ཐང་སྤྱི་དང་ལྷག་པར་དུ་བོད་དང་ཧོང་ཀོང་ཡུ་གུར་ནང་གི་ཛ་དྲག་གནས་སྟངས། དབྱིན་ཡུལ་གྲོས་ཚོགས་ཀྱི་ཐོག་ནས་ཁྲིམས་བཟོའི་ལས་དོན་དང་ཞུ་སྐུལ་ཐོག་ནས་དེ་འབྲེལ་དཀའ་སེལ་ཐབས་ལམ་ཇི་ཡོད་ཐོག་ལ་བཀའ་བསྡུར་དང་སྦྲགས། ཐེངས་འདིའི་དབྱིན་ཡུལ་གྱི་རྒྱལ་ས་ལན་ཀྲན་དུ་ཉིན་གྲངས་བཞིའི་རིང་གི་ཤེས་ཡོན་ལས་འཆར་གྱི་ལས་རིམ་ཁག་ལེགས་པར་གྲུབ་སྟེ། ཕྱི་ཚེས་22་ཉིན་ལ་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་སུ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་མི་སྐུ་ཚབ་རྣམ་པ་དང་བཞུགས་མོལ་ཚོགས་འདུ་སྐོང་ཚོགས་གནང་འདུག་ཚོགས་འདུའི་ཐོག་ལ་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ལ་བོད་ཀྱི་གནད་དོན་འདི་བཞིན་དབྱིན་ཡུལ་གྱི་ཁྲིམས་བཟོའི་ལས་རིམ་ནང་གི་གནད་དོན་གལ་ཆེན་ཞིག་ཏུ་འགྱུར་ཐབས་སུ་ཚང་མས་ནུས་པ་མཉམ་སྤུངས་དགོས་གལ་སྐོར་དང་། བོད་ཀྱི་རྩ་དོན་གྱི་ནུས་པ་གོང་མཐོར་གཏོང་བར་འབྲེལ་ཡོད་གྲོས་ཚོགས་ཀྱི་ཚོགས་ཆུང་ཁག་དང་འབྲེལ་བ་གནང་སྟེ། ཨ་རིའི་གཞུང་གིས་གཏན་འབེབས་གནང་བའི་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་ལྟ་བུ་ཞིག་དབྱིན་ཡུལ་གྲོས་ཚོགས་ནས་གཏན་འབེབས་ཡོང་ཐབས་གནང་དགོས་པའི་སྐོར་ལ་གསུངས་འདུག་གཞན་ཡང་ཉིན་དེ་ལ་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ལན་ཀྲན་དུ་རྟེན་གཞི་བྱས་པའི་འཇམ་དབྱངས་ཆོས་ཚོགས་སུ་ཆེད་ཕེབས་ཀྱིས་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ཐོག་མང་ཚོགས་ནས་མཉམ་རུབ་ཀྱིས་ནུས་པ་སྤུངས་དགོས་པའི་ལམ་སྟོན་གསུང་བཤད་བཅས་གནང་ཡོད་པ་རེད། Bharat Tibbat Sahyog Manch ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་གྲོང་ཁྱེར་གོ་ཧ་ཊིར་ཉེ་ལམ་ཕྱི་ཚེས་19་ཉིན་ལ་ཏིརཐ་ཡ་ཏྲ་རྟ་དབང་གནས་སྐོར་ཞེས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཐེངས་13་པའི་དབུ་འབྱེད་མཛད་སྒོ་ཞིག་ཚོགས་འདུག་མཛད་སྒོ་འདིའི་ཐོག་ལ་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་ཚོགས་མི་རྒན་པ་དང་སློབ་སྟོན་པ་སྐུ་ཞབས་ཨིན་དྲེ་ཤ་ཀུ་མར་ལགས་དང་། ཕྱོགས་བཞུགས་བོད་མི་མང་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། བི་ཇེ་པི་སྲིད་དོན་ཚོགས་པའི་ཏྲི་པུ་ར་མངའ་སྡེའི་དྲུང་ཆེ་སྐུ་ཞབས་ར་བིན་དྲ་ར་ཇུ་ལགས། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁིར་མེད་ལགས། Bharat Tibbat Sahyog Manch ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པང་ཀཇ་གོ་ཡལ་ལགས་དང་། ཨ་སམ་ཁུལ་གྱི་ཚོགས་གཙོ་སྐུ་ཞབས་ཀེ་ལ་ཤར་མ་ལགས། ཚོགས་པའི་འཛིན་སྐྱོང་ཚོགས་མི་ལྕམ་སྐུ་ཨུར་ཝ་ཤི་མ་ཧན་ཏ་ལགས་ཀྱིས་གཙོས་པའི་འཕགས་བོད་འབྲེལ་མཐུད་ལས་ཁང་གི་འབྲེལ་མཐུད་པ་བཀྲ་ཤིས་བདེ་སྐྱིད་ལགས་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་སོགས་ཆེད་ཕེབས་གནང་འདུག་མཛད་སྒོའི་ཐོག་ལ་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས་ཀྱིས་རྒྱ་ནག་དམར་གཞུང་གི་དབང་སྒྱུར་འོག་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་འབྲེལ། རྒྱ་ནག་གཞུང་གིས་བོད་ནང་གི་བོད་ཕྲུག་རྣམས་བཙན་དབང་གིས་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་བྱེད་བཞིན་པར་བོད་རིགས་རྒྱ་རིགས་སུ་བསྒྱུར་རྒྱུའི་སྲིད་བྱུས་ལག་བསྟར་སྐོར་གསུངས་ཏེ། གནས་ཡུལ་རྒྱ་གར་གཞུང་མང་གཉིས་ནས་བོད་དོན་དྲིལ་བསྒྲགས་དང་བོད་དོན་ཐོག་ལ་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་འདུག་ཏིརཐ་ཡ་ཏྲ་རྟ་དབང་གནས་སྐོར་ཞེས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་འདི་བཞིན་ཐོག་མར་ཕྱི་ལོ་2012་ནས་དབུ་འཛུགས་གནང་བ་ཞིག་ཡིན་པ་དང་། ཐེངས་འདིའི་རྟ་དབང་གནས་སྐོར་གྱི་ལས་འགུལ་ནང་ལ་རྒྱ་གར་གྱི་མངའ་སྡེ་ཁག་མི་འདྲ་བ་23་ནས་མི་གྲངས་275་ཙམ་མཉམ་ཞུགས་ཀྱིས་ཨ་སམ་ནས་འགོ་འཛུགས་ཏེ་མོང་གལ་དཱའི་དང་རོ་ཏ། བུམ་དེ་ལ། སེ་ལ་པཱས་ཞེས་བརྒྱུད་དེ་རྟ་དབང་དུ་ཕེབས་འབྱོར་གནང་གི་ཡོད་པ་རེད་འདུག་ ཁ་ཉིན་གཟའ་མཇུག་ཏུ་བོད་མིའི་སྒྲིག་འཛུགས་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཐའེ་ཝན་གྱི་རྒྱལ་ས་ཐའེ་པེར་གངས་ལྗོངས་གླེང་སྟེགས་ཞེས་ཕྱི་ལོ་2024་ལོའི་ཐུན་མོང་གི་གཞི་རྟེན་འཚོལ་བའི་རྒྱལ་སྤྱིའི་བོད་དོན་བགྲོ་གླེང་ཚོགས་འདུ་ཞིག་ཚོགས་འདུག་པ་དང་། ཚོགས་འདུ་འདིའི་ཐོག་ལ་ཨ་རིའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་གི་ཤུགས་རྐྱེན་དང་། རྒྱལ་སྤྱིའི་སྟེང་བོད་ཀྱི་གནས་བབ་དང་བོད་དོན་སྲིད་བྱུས་ཀྱི་ཁ་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་ལ་ཚོགས་འདུ་ཚོགས་གནང་འདུག། ཁ་ཉིན་ཕྱི་ཚེས་23་དང་24་ཉིན་གྲངས་གཉིས་རིང་ལ་ཚོགས་པའི་ཚོགས་འདུ་འདིའི་ཐོག་ལ་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས་དང་། ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས། ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། ཚོགས་དྲུང་བསོད་ནམས་རྡོ་རྗེ་ལགས། ཐའེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས། ཕྱི་དྲིལ་རྒྱ་ཡིག་ཚན་པའི་འགན་འཛིན་འཇམ་དབྱངས་ཚེ་རིང་ལགས། ཡུ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་དང་། ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས། རྒྱ་ནག་གཞུང་གི་སྟངས་འཛིན་འོག་ཡོད་པའི་བོད་ནང་གི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྐོར་ལ་ཐེར་འདོན་གནང་མཁན་འབུམ་རམས་པ་རྒྱ་ལོ་ལགས། ཐའེ་ཝན་བོད་རིགས་ཚོགས་པའི་ཚོགས་གཙོ་དཀོན་མཆོག་ལྷག་པ་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཕན་ཐོགས་ལགས་དང་། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་དྲུང་ཆེ་བསྟན་འཛིན་བཤེས་གཉེན་ལགས། ད་ག་ནང་བཞིན་རྒྱ་ནག་ཐོག་ལ་ཉམས་ཞིབ་མཁས་པ་དང་། ཡུ་གུར། ཐའེ་ཝན། ལྷོ་སོག། ཧོང་ཀོང་། རྒྱ་རིགས་མཁས་དབང་སོགས་མི་གྲངས་100་ལྷག་ལྷན་ཞུགས་གནང་འདུག། སྐབས་དེར་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཚོགས་འདུའི་དབུ་འབྱེད་ཀྱི་གསུང་བཤད་སྐབས། བོད་མིའི་སྒྲིག་འཛུགས་ངོས་ནས་རྒྱལ་སྤྱིའི་སྟེང་བོད་ཀྱི་དངོས་ཡོད་ལོ་རྒྱུས་གསལ་སྤྲོད་གནང་བཞིན་ཡོད་པ་དང་། ཉེ་བའི་ཆར་ཨ་རིའི་སྲིད་གཞུང་ནས་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་གནང་ཡོད་པ་འདིའི་ནང་། རྒྱ་ནག་གཞུང་གིས་བོད་དོན་དང་བོད་ཀྱི་དངོས་ཡོད་ལོ་རྒྱུས་ལ་འཁྱོག་བཤད་བྱེད་བཞིན་པར་ཁ་གཏད་གཅོག་གི་ཡོད་པ་མ་ཟད། ཨ་རིའི་གཞུང་འབྲེལ་གྱི་སྲིད་བྱུས་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་བམ། མང་གཙོའི་ལམ་ནས་འོས་འདེམས་བྱུང་བའི་བོད་མིའི་འགོ་ཁྲིད་དང་ལྷན་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་ཡོང་ཐབས་སུ་རྒྱབ་སྐྱོར་བསྐྱར་ནན་གནང་གི་ཡོད་པ་གསལ་སྟོན་དང་སྦྲགས། བོད་མིའི་སྒྲིག་འཛུགས་ངོས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་གྲོས་མོལ་ལམ་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་ཏེ། སྲིད་བྱུས་འདི་ནི་བོད་རྒྱ་གཉིས་ཕན་དང་ཕུགས་ལ་སྨིན་པའི་ཐབས་ལམ་གལ་ཆེན་ཞིག་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། ཉིན་གྲངས་གཉིས་ཀྱི་ཚོགས་འདུ་འདིའི་ཐོག་ལ་ཨ་རིའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་གི་ཤུགས་རྐྱེན་དང་། རྒྱལ་སྤྱིའི་སྟེང་བོད་ཀྱི་གནས་བབ་དང་། བོད་དོན་སྲིད་བྱུས་ཀྱི་ཁ་ཕྱོགས། ལོ་རྒྱུས་ཐོག་ནས་བོད་དེ་བཞིན་རྒྱ་ནག་གི་ཆ་ཤས་མིན་པ། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དོན་ལ་དོ་སྣང་དང་བོད་མིའི་སྒྲིག་འཛུགས་ནས་རྒྱ་རིགས་ཐོག་ལས་དོན་སྤེལ་ཕྱོགས། བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སོགས་ཀྱི་ཐད་ལ་བགྲོ་གླེང་དང་དེ་འབྲེལ་ཐུན་མོང་གི་གྲོས་ཆོད་གཏན་འབེབས་བྱས་གནང་ཡོད་པ་རེད། ཉེ་ལམ་ཕྱི་ཚེས་21་ཉིན་ལ་རྒྱ་གར་བྱང་ཕྱོགས་ཅོན་ཏ་ར་བོད་ཁྱིམ་སློབ་གྲྭ་དབུ་བརྙེས་ཏེ། མི་ལོ་20་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་འདུག་ཅིང་། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་སྐུ་མགྲོན་གཙོ་བོ་དང་། གཞན་ཡང་སྐུ་མགྲོན་དུ་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་། བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་བསོད་ནམས་སྲི་གཅོད་ལགས། བོད་ཁྱིམ་ཤེས་ཡོན་ངེས་སྟོན་པ། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་རྣམ་པ། ས་གནས་འགོ་འཛིན་རྣམ་པ། དགོན་སྡེ་ཁག་གི་སྐུ་ཚབ། སློབ་གྲྭ་ཁག་གི་དབུ་འཛིན་དང་སློབ་སྤྱི་རྣམ་པ། ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་སོགས་ལྷན་ཞུགས་གནང་འདུག། ལོ་ངོ་20་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཀྱིས་འཚམས་འདྲིའི་གསུང་བཤད་དང་། བོད་ཁྱིམ་ནང་ཁུལ་གྱི་རིགས་ལམ་འདུ་འཛོམས་ནང་ལ་མཉམ་ཞུགས་གནང་མཁན་སློབ་མ་རྣམས་ལ་ཕྱག་འཁྱེར་ཕུལ་བ་དང་། བུམ་སྐྱོན་གསུམ་གྲས་ཀྱི་སློབ་མ་རྩེ་ཕུད་གཉིས་ལ་ཕྱག་འཁྱེར། ཞབས་ལོ་25་དང་30་སོན་པའི་དགེ་ལས་རྣམས་ལ་གཟེངས་བསྟོད་ཕྱག་འཁྱེར་བཅས་ཕུལ་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།